གལ་སྲིད་ང་ལ་ཤིང་སྡོང་ཆེན་པོ་ཞིག་ཡོད་པའི་དབང་དུ་བཏང་། ཤིང་སྡོང་དེ་ཡང་ཚ་ལུ་མའི་ཤིང་སྡོང་ཡིན་པའི་དབང་དུ་བཏང་། དེ་ཡིན་ན་ངས་དེ་ནས་མར་ཚ་ལུ་མ་རྐང་གཅིག་བཀོག་རེད། བཀོག་ནས་ཚ་ལུ་མ་དེ་ག་རེ་གིས་གྲུབ་ཡིན་ན་བསམ་ནས་ངེད་ཀྱིས་བསམ་བློ་བཏང་ན་ངས་ག་འདྲ་འཚོལ་དགོས་ཀྱི་རེད། ཧ་གོ་ཡ་ལ་ཚ་ལུ་མ་ནང་ལ་འཛུལ་ནས་ལྟ་དགོས་ཀྱི་རེད་བ། ད་ནང་ལ་འཛུལ་ནས་ལྟ་དགོས་དུས་ཚ་ལུ་མ་དེ་ཆེ་རུ་བཏང་། ད་དུང་ཚ་ལུ་མ་དེ་ཆེ་རུ་བཏང་། ག་ཚོད་ཀྱིས་ཆེ་རུ་བཏང་ནས་བར་སྐབས་ཅིག་ནས་དུས་ཚོད་ཅིག་ལ་ང་ག་རེ་རག་གི་རེད། ཚ་ལུ་མ་སྒྲུབ་བྱེད་ཀྱི་མདུད་རྡོར་རག་གི་རེད། ད་མདུད་རྡོར་དེ་ཚ་ལུ་མ་སྒྲུབ་བྱེད་མཐར་ཐུག་རེད་པས་ཟེར་ན་མ་རེད་བ། དེ་མིན་དུས་ཙམ་པ་ག་བྱེད་དགོས་རེད། མདུད་རྡོར་དེ་ཡང་ངས་ཆེ་རུ་བཏང་དགོས་ཀྱི་རེད་བ། ཡ་མདུད་རྡོར་ཆེ་རུ་བཏང་། མདུད་རྡོར་ཆེ་རུ་བཏང་ནས་ང་ལ་ག་རེ་རག་གི་རེད་ཟེར་ན། ནང་ལོགས་ལ་ཁོ་རྩོམ་གཞི་གི་རྡུལ་ཕྲན་ཟེར་ཡ་དེ་རག་གི་རེད། རྡུལ་ཕྲན་དེ་ཡང་རྩོམ་གཞི་མཐར་ཐུག་རེད་པས་ཟེར་ན་མ་རེད་བ། དེ་མིན་དུས་ཙམ་པ་ལ་རྡུལ་ཕྲན་གྱི་མཐའ་ལ་སྐོར་ར་བརྒྱབ་བསྡད་མཁན་གྱི་གློག་རྡུལ་དང་དེའི་སྦུག་ལ་ཡོད་པའི་གི་གཏེར་རྡུལ་གཉིས་ཡོད་རེད། འདི་ནང་ལོགས་ཀྱི་དཀྱིལ་མ་མང་ཆེ་ས་སྟོང་སང་ཆགས་ཀྱི་ཡོད་རེད། འདི་ནས་གཏེར་རྡུལ་ཡོད་རེད། ད་གཏེར་རྡུལ་འདི་ངེད་ཀྱིས་ཆེ་རུ་བཏང་བ་ཡིན་ན་ག་རེ་རག་གི་རེད་ཟེར་ན། ཨ་ནི་གཏེར་རྡུལ་འདི་གྲུབ་བྱེད་ཀྱི་ཨ་ནི་ཕྲ་རྡུལ་གཉིས་ཡོད་རེད། ག་རེ་ཟེར་ན་ཕོ་རྡུལ་དང་བར་རྡུལ་གཉིས་ཡོད་རེད། འདི་ནང་ལོགས་ངེད་ཀྱིས་བར་རྡུལ་གཅིག་བཀོག་ནས་ཡར་ལེན་པ་ཡིན་ན་བར་རྡུལ་གྲུབ་བྱེད་ག་རེ་ཟེར་ན། བར་རྡུལ་ཁོ་རང་ནང་ལ་གྲུབ་བྱེད་ཀྱི་ཡང་ཕྲ་རྡུལ་ཆུང་ཆུང་གསུམ་ཡོད་རེད། ཆུང་ཆུང་ནི་ག་རེ་ཟེར་ན་ཀོག་ཟེར། ཁོག་རྡུལ་ཟེར་དེ་རེད། ད་འདི་ནས་མར་ཨ་ནི་ནམ་རྒྱུན་གྱི་རིག་པ་བཏང་ཕྱོགས་འདི་ད་རྫོགས་འགྲོ་གི་ཡོད་རེད།